ད་ད་རིང་གི་བརྙན་ཐུང་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག། ये क्यों रो रहे हैं ना, इसके पीछे मैं आप लोगों को रीज़न बताता हूँ। तो यही वाला गलती इन लोगों ने कर दिया। अब देखिए, इनका एक यूट्यूब चैनल था। रोइए नहीं, पहले तो आप रोना बंद कीजिए, ठीक है? चुप है यार। रो के कोई बेनिफिट नहीं। 3,26,000 के करीब सब्सक्राइबर था। རྣམ་པ་ཚང་མ་ལ་ལྷན་རྒྱས་བཅས་པར་བཀྲ་ཤིས་བདེ་ལེགས། Welcome back to our ཀུ་སི་ནང་མི་channel། ངེད་ཀྱི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག། སོང་ཙང་ངས་རྣམ་པ་ཚོ་མཉམ་པོ་ད་ཐེངས་འདི་ཤེར་བྱེད་ཡ་ཡིན། འདི་ག་རེ་ཡིན་ལབ་པ་ཡིན་ན། རྒྱ་གར་ནང་ལ་དེ་ཡུ་ཊུབ་པར་སྐད་གྲགས་ཆེན་པོ་ད་ལྟ་མ་ནོཇ་དེ་ལབ་ཡ་ཅིག་ཡོད་རེད། ཁོ་རང་གི་བརྙན་ཐུང་ང་རང་དུས་རྒྱུན་དུ་ལྟ་གི་ཡོད། ཁོ་རང་ལ་ཡ་ད་ལྟ་ཁོ་རང་མ་ནོཇ་དེ་ལབ་ཡ་ཅེ་ནལ་ཅིག་ཡོད་རེད། དེ་ལ་ཡ་ཁོ་རང་ལ་ཡ་ད་ལྟ་མི་ལི་ཡོན་6་ལྷག་ཁོ་རང་གི་སབ་སི་ཀ་རའི་བར་ཡོད་རེད། ཁོ་རང་ཚོགས་ཞུགས་གནང་མཁན། ཨ་ནི་ཡང་མ་ནོཇ་དེ་བི་ལོག་ལབ་ཡ་ཅིག་ཡོད་རེད། དེ་ལ་ཁོ་རང་ཡང་མི་ལི་ཡོན་1་ལྷག་ཁོ་རང་ལ་ད་ལྟ་སབ་སི་ཀ་རའི་བར་ཡོད་རེད། ཨ་ནི་ད་ལྟ་ཉེ་ཆར་ཁོ་རང་གི་བརྙན་ཐུང་ཅིག་ནང་ལ་ང་རང་ག་རེ་མཐོང་སོང་ལབ་ན། ད་ལྟ་ཝེསྟ་བེང་གལ་ནས་ཡིན་པའི་ཁོ་རང་ཚོ་ཡུ་ཊུབ་པར་ཏོག་ཙམ་དྲག་ག་འདྲ་བོ་རེད་ཤག། ཨ་ནི་ཁོ་རང་གིས་དུས་རྒྱུན་དུ་ཨ་ནི་ཅིག་གི་ཁོ་རང་གི་ཡུ་ཊུབ་ལ་བརྙན་ཐུང་མང་པོ་བླུག་གི་ཡོད་ས་རེད། ཨ་ནི་བརྙན་ཐུང་དུས་ཚོད་རིང་པོ་དེ་ཚོ་ལ་ཁོ་ཞེ་དྲག་བི་ཝར་རག་ཡོད་ས་མ་རེད། ཡིན་ན་ཁོ་རང་གི་ཤོར་ཊི་དེ་འདྲ་བླུག་གི་འདུག་བ། དེ་ལས་ཁོ་རང་མི་ལི་ཡོན་7 8 9་ཨེ་འདྲ་ལྟ་མཁན་མང་པོ་བྱུང་ནས་ཁོ་རང་ཝེསྟ་བེང་གལ་ཕྱོགས་ལ་ཁོ་རང་སྙིང་རྗེ། ཁོ་རང་གི་ཅེ་ནལ་འདི་ཡག་པོ་འགྲོ་གི་ཡོད་ས་རེད། ཨ་ནི་ད་ཁོ་རང་གི་ནོར་འཁྲུལ་ཆེན་པོ་ཅིག་བྱས་ཤག། སོང་ཙང་ཁོ་རང་གི་ནོར་འཁྲུལ་འདི་ག་རེ་བྱས་ཡོད་པ་ད། ཨ་ནི་ཁོ་རང་གི་ཅེ་ནལ་འདི་རྗེས་ལ་མར་མེད་པ་ཆགས་ཤག། ཡུ་ཊུབ་ཀྱིས་ཌི་མོ་ནི་ཊའི་ཛི་བྱས་ཤག། འདི་ག་རེ་བྱས་ནས་བྱས་ཡོད་པ་ད། འདི་ཆགས་དགོས་རྒྱུ་མཚན་ག་རེ་ཡིན་པ་ད། གལ་སྲིད་ཅེ་ནལ་ཡག་པོ་ཡོད་པ་ཡིན་ན་ཡང་སོ་སོ་བི་ཝར་དང་སབ་སི་ཀ་རའི་བར་ཡག་པོ་རག་གི་ཡོད་ན་ཡང་། ཨ་ནི་ཡང་ཧོབ་མེད་ལ་དེ་འདྲའི་ཅེ་ནལ་ཡུ་ཊུབ་ཀྱིས་མེད་པ་ག་རེ་བྱས་ནས་བཟོ་གི་ཡོད་པ་ད། དེ་ཚོ་ཆ་ཚང་འདྲ་བོ་ད་ལྟ་མ་ནོཇ་དེ་གིས་འགྲེལ་བཤད་གསལ་བོ་རྒྱག་ཡོད་རེད། སོང་ཙང་ད་ལན་ངེད་ཀྱི་བརྙན་ཐུང་འདི་བརྒྱུད་ལམ་ནས་རྣམ་པ་ཚོ་ལ་ཕུལ་ཡ་ཡིན། རྣམ་པ་ཚོ་འདི་ཡག་པོ་བྱས་ནས་གསན་རོགས་གནང་ལབ་ནས་ཞུ་ཡ་ཡིན། और ये भाई का भी रो रो के हालत खराब हुई है, देखिए। अब ये क्यों रो रहे हैं ना, इसके पीछे मैं आप लोगों को रीज़न बताता हूँ। फिलहाल इनका एक देखिए यूट्यूब चैनल था, तो लॉक खोलना भाई। रोइए नहीं, पहले तो आप रोना बंद कीजिए, ठीक है? चुप है यार। रो के कोई बेनिफिट नहीं। जो चीज़ मेरे साथ हुआ था वही चीज़ आपके साथ भी हुआ है। एक्चुअली जो चीज़ इनके साथ हुआ है वो चीज़ मेरे साथ भी आज से 4 साल पहले हुआ था। मैं आप लोगों को दिखाता हूँ, ठीक है? देखिए, इनका एक यूट्यूब चैनल था, सब्सक्राइबर देखिए कितना था पहले, 3,26,000 के करीब सब्सक्राइबर था। लाल बाबू खान007करके यूट्यूब चैनल का नाम है। ये लोग वीडियोस बनाते थे कॉमेडी टाइप का, एंटरटेनमेंट कैटेगरी के वीडियोस बनाते थे। अगर आप लोग इनको कंटेंट देखोगे, कंटेंट में जा करके, तो उतना ज़्यादा व्यूज़ आपको नहीं दिखेगा लॉन्ग वीडियो पे, लेकिन शॉर्ट्स वीडियो इन लोगों का बहुत ज़्यादा वायरल हुआ है। यहाँ पर मैं चलता हूँ मोस्ट व्यूड पे, और यहाँ पे देखिए कितने सारे वीडियोस यहाँ पर वायरल है। 8 million, 7 million, 7 million, 7 million, मतलब शॉर्ट्स पे बहुत वायरल हुआ है सारा वीडियो, जिस वजह से 3 लाख के करीब सब्सक्राइबर्स था और लगभग 20-21 हज़ार रुपया यहाँ पर बना हुआ था पैसा, ठीक है। लेकिन फिलहाल अभी देखिए चैनल डिमोनेटाइज हो गया। इसके पीछे क्या रीज़न है वो बताता हूँ। डिमोनेटाइज हो गया मतलब अब पैसा भी इनका नहीं आएगा, जो पैसा बना था वो भी नहीं आएगा। और अभी इनका रो रो के है बुरा हाल। हुआ ये, गलती इन्होंने ये किया था, जो कि मैंने पहले भी बोला है कि जब आप अपना यूट्यूब चैनल बनाते हो और आपका चैनल जिस दिन मोनेटाइज हो जाता है, मोनेटाइज हो जाने के बाद अपने चैनल से अपने वीडियो को नहीं देखना है। किसी भी हाल में अपने चैनल, अपने गूगल अकाउंट को लॉगिन करके वॉच नहीं करना है वीडियो को। यही वाला गलती इन लोगों ने कर दिया। अब अपने वीडियो को अपने से जब देखोगे, दिन भर में मान के चलो दो तीन बार भी देख लोगे तो इनवैलिड क्लिक हो जाता है। यूट्यूब को पता चल जाता है कि आप अपना खुद का वीडियो खुद देख रहे हो, इसका मतलब यूट्यूब को लगता है कि आप इनवैलिड क्लिक कर रहे हो, मतलब जानबूझ के ऐड ला रहे हो, जिससे आपका ज़्यादा से ज़्यादा डॉलर बने। उनको ये लगता है कि आप मतलब कि एक तरह से स्कैम कर रहे हो, फ्रॉड, जिस वजह से चैनल हो जाता है डिमोनेटाइज। और ང་ཚོ་དེ་གཟིགས་སོང་བ། སོང་ཙང་ད་ངེད་ཀྱིས་ག་རེ་ཞུ་ཡིན་ལབ་ན། ང་རང་ཚོ་བོད་རིགས་སྤུན་ཟླ་ད་དེང་སང་དུས་ཚོད་ལ་དངོས་གནས་ཡུ་ཊུབ་པར་བོད་པའི་སྤྱི་ཚོགས་ནང་ལ་དཔེ་མང་པོ་འདུག། དངོས་གནས་ང་རང་ཡིན་ན་སེམས་པ་དཔེ་དགའ་གི་འདུག། གང་ཡིན་ཟེར་ན། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡུ་ཊུབ་པར་མང་རུ་མང་རུ་འགྲོ་གི་ཡོད་རེད། ཨ་ནི་སོང་ཙང་རྣམ་པ་ཚོ་ཚང་མ་གིས་སོ་སོ་གི་ཨ་ནི་གཅིག་གི་སྡེ་བ་ལ་ད་མེ་མོ་རི། སོ་སོ་གི་དྲན་རྟེན། སོ་སོ་ཕ་མ་མཉམ་དུ་དང་དྲན་རྟེན་འདྲ་བོ་དང་། ཨ་ནི་སོ་སོ་ནང་མི་མཉམ་དུ་དང་། སོ་སོ་དགའ་བོ་ཉེ་བོ་མཉམ་པོ་དང་། ཨ་ནི་ཁ་ཤས་ཕེ་མི་ལི་བི་ལོག་བཟོ་མཁན་ཡིན་ན་སོ་སོ་ཕེ་མི་ལི་མཉམ་དུ་ལ་ཡང་བི་ལོག་བཟོས་བྱས་ནས། གང་ལྟར་སོ་སོ་གི་དྲན་རྟེན་གྱི་ལས་རིམ་དང་བརྒྱུད་རིམ་ཆ་ཚང་འདྲ་བོ་ཅིག་ཕྱོགས་བསྡུ་བྱས་བྱས་ནས། ཨ་ནི་སོ་སོ་མེ་མོ་རི་འདྲ་བོ་ཉར་དགོས་རེད་བ། སོང་ཙང་ད་ད་ལན་འདི་ཉར་དུས་ཙམ་པ་ལ་ཡང་ཧོབ་མེད་ལ་སོ་སོ་གི་ཅེ་ནལ་འདི་ཡང་ནོར་འཁྲུལ་ཆུང་ཆུང་ཅིག་བྱས་བྱས་ནས་ཌི་ལིཊ་ཆགས་པ་ཡིན་ན་ཕངས་པོ་ཞེ་པོ་རེད་བ། སོང་ཙང་ད་ལན་ངེད་ཀྱི་བརྙན་ཐུང་འདི་བཟོ་དགོས་པའི་རྒྱུ་མཚན་ད་ག་རང་ཡིན། རྣམ་པ་ཚོ་ཡང་འདི་གསན་པ་ཡིན་ན། འདི་གི་ཡང་ཁེ་ཕན་ཡོང་གི་རེད་བསམ་གི་འདུག། ད་རྒྱུ་མཚན་ག་རེ་ཞུ་ཡིན་ལབ་ན། ད་ལྟ་ཁོ་རང་ཚོ་ད་ལྟ་ཝེསྟ་བེང་གོལ་གི་ཡུ་ཊུབ་པར་སྤུ་གུ་འདི་གི་ཁོ་རང་གི་སོ་སོ་གི་ཅེ་ནལ་འདི་ སོ་སོ་གི་ད་ལྟ་Google account ནས་ལོག་ཨིན་བྱས་ནས་རྩ་བ་ཉིད་ནས་ལྟ་ཡ་མི་འདུག་ལབ་ནས་ཞུ་ཡ་ཡིན། སྤྱིར་བཏང་ནས་མོ་ནི་ཊའིཛ་མ་ཆགས་ན་ག་ཡོད་མ་རེད། མོ་ནི་ཊའིཛ་ཆགས་མེད་ན་ག་ཡོད་མ་རེད། སོ་སོ་ཅེ་ནལ་སོ་སོ་ལྟ་ན་འགྲིག་གི་ཡོད་རེད། ཡིན་ན་མོ་ནི་ཊའིཛ་ཆགས་ཚར་ནས་མོ་ནི་ཊའིཛ་ལབ་ན་རྣམ་པ་ཚོ་མཁྱེན་གྱི་རེད་བ། ཡ་སབ་སི་ཀ་རའི་བར་1000་ལོངས། ཝ་ཆ་ཝར་4000་ལོངས་ཚར་བ་ཡིན་ན་མོ་ནི་ཊའིཛ་ཆགས་འགྲོ་གི་རེད། མོ་ནི་ཊའིཛ་ཆགས་ཚར་བ་རྗེས་ལ་ཁྱེད་རང་གིས་ནི་སོ་སོ་གི་ཅེ་ནལ་གི་དེ་ཡང་སེ་ཡང་སེ་ལྟ་བ་ཡིན་ན་འདི་ག་ལ་ཨེཌ་སླེབས་ཀྱི་ཡོད་རེད་བ། ཨ་ནི་ཨེཌ་གི་རྣམ་པ་ཚོ་ཧ་གོ་གི་རེད། པེ་ཤ་བཟོ་གི་ཡོད་རེད། སོང་ཙང་YouTube གི་ཨ་ནི་གལ་སྲིད་སོ་སོ་གི་ཅེ་ནལ་སོ་སོ་Google account ནས་ལོག་ཨིན་བྱས་ནས་ལྟ་བ་ཡིན་ན་ཨ་ནི་དེ་ཚར་གཉིས་གསུམ་དེ་འདྲ་ལྟ་བ་ཡིན་ན་ཨ་ནི་ལམ་སང་Google གི་ད་ལྟ་Google ས་ལམ་སང་ད་ལྟ་YouTube གི་ཅེ་ནལ་དེ་ཌི་མོ་ནི་ཊའིཛ་ཆགས་ཀྱི་ཡོད་ས་རེད། ཌི་མོ་ནི་ཊའིཛ་ཆགས་ཚར་བ་ཡིན་ན་ཨ་ནི་ཅེ་ནལ་དེ་གང་ལྟར་ཌི་ལིཊ་ཆགས་འགྲོ་གི་ཡོད་ས་རེད། སོང་ཙང་རྣམ་པ་ཚོ་ད་ལན་ངས་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན་རྣམ་པ་ཚོ་འདིའི་ཐོག་ལ་ངེས་པར་དུ་ཨ་ནི་ཐུགས་བསམ་བཞེས་རོགས་གནང་ལབ་ནས་ཞུ་ཡ་ཡིན། གང་ཡིན་ཟེར་ན་ཡང་སོ་སོ་དཀའ་ལས་རྒྱབ་རྒྱབ་རྒྱབ་བྱས་ཨ་ནི་དུས་སུ་བརྙན་ཐུང་བཟོས་བཟོས་བཟོས་ཨ་ནི་ཡང་མཐའ་སྡོམ་དེ་ལ་ཡང་ཅིག་སོ་སོ་ཅེ་ནལ་ཆ་ཚང་དེ་ཌི་ལིཊ་ཆགས་པ་ཡིན་ན་དཔེ་ཕངས་པོ་རེད་བསམ་ནས་ང་རང་འདི་དྲན་གྱི་ཡོད། གང་ཡིན་ཟེར་ན་ང་རང་ད་ལྟ་བོད་པའི་གི་བརྙན་ཐུང་བཟོ་མཁན་ཁ་ཤས་ཅིག་ངས་མཐོང་སོང་། ཁོ་རང་ཚོ་ཁ་ཤས་དང་པོ་བརྙན་ཐུང་ཡག་པོ་བྱས་དངོས་གནས་དེ་ལ་ཚོགས་ཞུགས་གནང་མཁན་སབ་སི་ཀ་རའི་བར་ཡག་པོ་ཡོད་པ་བྱས་ཨ་ནི་ཐོལ་རྒྱག་སྒོ་རྒྱག་ལ་ཨ་ནི་ཅེ་ནལ་དེ་མེད་པ་ཆགས་ཡ་དེ་འདྲ་འདུག་ཁ་ཤས་ངས་བརྙན་ཐུང་དེ་འདྲ་མཐོང་ཚོར་བ། ཡིན་ན་ཁོ་རང་ཚོ་ག་རེ་བྱས་ནས་མེད་པ་ཆགས་སོང་། དེ་རྒྱུ་མཚན་ཁོ་ཚོ་གིས་ཤེས་མ་སོང་། ཕལ་ཆེར་ཡང་དེ་འདྲས་ཡིན་སྲིད་ཀྱི་རེད་བསམ་གྱི་འདུག་ང་རང་གིས་ཡང་སོ་སོ་ཅེ་ནལ་དེ་སོ་སོ་Google account ནས་ལོག་ཨིན་བྱས་ནས་ལྟ་བ་ཡིན་ན་ཡང་སོ་སོ་ཅེ་ནལ་དེ་YouTube གིས་རྦད་ཌི་ལིཊ་བཏང་བཞག་གི་འདུག་ཨ། ཡང་དེ་འདྲས་ཡིན་སྲིད་ཀྱི་རེད་བསམ་ནས་ངེད་ཀྱིས་དྲན་གྱི་འདུག་ཡིན་ན་མཐའ་གཅིག་ཏུ་100%ངས་ཞུ་གི་མེད། སོང་ཙང་མཐའ་དོན་དེར་ད་ག་རང་ཞུ་ཡ་ཡིན། རྣམ་པ་ཚོ་ངེས་པར་དུ་ཅེ་ནལ་མོ་ནི་ཊའིཛ་ཆགས་ཚར་བ་ཡིན་ན་སོ་སོ་གི་ཅེ་ནལ་དེ་YouTube ནང་ལ་ལོག་ཨིན་བྱས་ནས་Google account ལོག་ཨིན་བྱས་ནས་མ་ལྟ་རོགས་གནང་ལབ་ནས་ཞུ་ཡ་ཡིན། ད་མང་པོ་ཅིག་ད་མཁྱེན་གྱི་ཡོད་རེད། ཡང་མ་མཁྱེན་མཁན་དེ་འདྲ་ཡོད་སྲིད་པ་རེད་བ། དེ་འདྲའི་གཅིག་གཉིས་ལ་ཕན་པ་ཡིན་ན་ཨ་ནི་ངེད་ཀྱི་ད་ལན་བརྙན་ཐུང་དེ་ཁོ་རང་ཚོ་ལ་ཕན་གྱི་རེད་བསམ་ནས་ཨ་ནི་ངེད་ཀྱི་ད་ལན་འདི་བརྙན་ཐུང་བཟོས་ཡིན། ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་།